རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་བརྡ་སྤྲོད་སློབ་ཚན་མུ་མཐུད་དུ་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་གི་དེབ་ཀྱི་མིང་ལ་Essential English Grammar ཟེར་བ། མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བའི་དེབ་དེ་ཆགས་ཀྱི་ཡོད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ཨ་ནི་ཡུ་ནིཊ་15་པ་དེ་ཆགས་དུས། དེའི་གི་སྔོན་ལ་ཨ་ནི་དེབ་འདིའི་ནང་གི་ཡུ་ནིཊ་14་པ་དེ་ཆ་ཚང་ཁྲིད་ཟིན་པ་རེད། ད་དེའི་གི་སློབ་ཚན་དེ་ཚོ་གི་ནང་ལ་ང་ཚོ་དབྱིན་ཇིའི་གི་བརྡ་སྤྲོད་དུས་གསུམ་འགྲོ་སྟངས་གཙོ་བོ་བཞི་ཁྲིད་ཡོད་རེད། དེ་ག་རེ་རེད་ཟེར་བ་ཡིན་ན། Present Simple, Present Continuous, Past Simple, Past Continuous ཟེར་བ། སློབ་ཚན་དབྱིན་ཇིའི་གི་བརྡ་སྤྲོད་ཀྱི་ཊེན་སི་འགྲོ་སྟངས་བཞི་དེ་ཁྲིད་ཟིན་པ་རེད། ད་དེ་རིང་གི་ང་ཚོ་སློབ་ཚན་འདི་ནས་བཟུང་སྟེ་ཡང་ང་ཚོ་དབྱིན་ཇིའི་གི་ཊེན་སི་དུས་གསུམ་གྱི་རྣམ་གཞག་གསར་པ་ཅིག་སླེབས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་བ་ཡིན་ན། Present Perfect ཟེར་བ་དེ་རེད། ད་སྤྱིར་བཏང་འདི་ང་ཚོ་དབྱིན་ཇིའི་གི་དུས་གསུམ་དབྱེ་སྟངས་བཞི་གི་ནང་ལ་Present ནང་ལ་ཚུད་ཀྱི་ཡོད་རེད། ད་ཡིན་ན་འདི་Present Perfect ཟེར་བ་དེ་ཆགས་ཀྱི་ཡོད་རེད། ད་དེ་རིང་ང་ཚོ་སློབ་ཚན་15་པ་དེའི་ནང་ལ། ད་འདི་ག་རེ་རེད་ཟེར་བ་ཡིན་ན། འདི་གི་དཔེ་མཚོན་དང་པོ་དེ་ག་རེ་རེད། I have done ཟེར་བ་དོན་དག་དེ་རེད། ད་ནི་ང་ཚོ་ཚིག་have ཟེར་བ་དེ་གསར་པ་སླེབས་ཀྱི་ཡོད་རེད། ད་དེ་རིང་ནང་ལ་ང་ཚོ་བརྡ་སྤྲོད་ཀྱི་བྱ་ཚིག་གི་འགྲོ་སྟངས། སྤྱིར་བཏང་have ཟེར་བ་ཡིན་ན་ང་ལ་ཅ་ལག་ཡོད་ཟེར་བ་དེ་གོ་གི་རེད། I have money, I have friends. ང་ལ་གྲོགས་པོ་ཡོད། ང་ལ་སྒོར་མོ་ཡོད་ཟེར་བ་འདྲ། ད་དེ་རིང་འདི་དེ་ལ་helping verb འདྲ་བ་ཅིག་ཆགས་ཀྱི་ཡོད་རེད། བྱ་ཚིག་ལ་རོགས་པ་བྱེད་མཁན་གྱི་བཟོ་འདྲ་བ་ཅིག་ད་དེ་གསར་པ་ཡོང་གི་ཡོད་རེད། དེ་ནས་དེའི་རྗེས་ཀྱི་བྱ་ཚིག་དངོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་ནི་past participle ལབ། ད་བྱ་ཚིག་དབྱིན་ཇིའི་གི་ནང་ལ་གཟུགས། བྱ་ཚིག་གི་གཟུགས་ད་ལྟ་བ་ཡོད་རེད། ད་ལྟ་བ་བྱས་དང་བྱེད་བཞིན་པ་དང་ING form དེ་ཡོད་རེད་བ། དེ་ནི་འདས་པ། འདས་པའི་གི་འདས་པ་ཟེར་ཡ་གི་བྱ་ཚིག་གཟུགས་དེ་ཡོད་རེད་བ། ད་འདི་ག་རེ་རེད། དེ་རིང་འདས་པའི་གི་འདས་པ་དེ་རྒྱག་དགོས། ད་ང་ཚོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན་ཧ་གོ་གི་རེད། དང་པོ་འདི་གི་ང་ཚོ་དཔེ་མཚོན་A འདི་ནང་ལ་ཕྱིན་པ་ཡིན་ན། པར་འདི་བལྟས་པ་ཡིན་ན་འདི་ལ་པར་དྲུག་འདུག་བ། གོང་གི་པར་དེ་ག་རེ་རེད་ཤག་ཕོ་གསར་ཅིག་འདུག་བ། དེ་ལ་ཁོ་ག་རེ་རེད་ཤག His shoes are dirty. ཁོ་གི་ལྷམ་ཚོ་བཙོག་པ་རེད་ཤག་ཟེར་བ། ད་ཁོ་ལྷམ་གོ་བཙོག་པ་རེད་ཤག་ཟེར་བ་དེ་རེད། His shoes are dirty. འདི་ག་རེ་རེད། ང་ཚོ་ད་དབྱིན་ཇི་གི་ནང་ལ་ང་ཚོ་བརྡ་སྤྲོད་ཀྱི་དུས་གསུམ་གྱི་སྡེ་ཚན་ནང་ལ་ཕར་དབྱེ་བ་ཡིན་ན། ཨ་ནི་Present Simple ནང་ལ་ཚུད་འགྲོ་གི་རེད། དེ་ང་ཚོ་གོང་ནས་སྦྱངས་ཟིན་པ་རེད་བ། སློབ་ཚན་དང་པོ་དེའི་ནང་ལ་སྦྱངས་ཡོད་རེད། He is cleaning his shoes. འདི་ག་རེ་རེད། བརྡ་སྤྲོད་ཀྱི་དུས་གསུམ་Present Continuous། ད་ལྟ་བ་བྱས་དང་བྱེད་བཞིན་པ་དེ་རེད། ཁོ་ཁོ་རང་གི་ལྷམ་དེ་གཙང་མ་བཟོ་བཞིན་པ་རེད་ཤག་ཟེར་བ་དེ་རེད། ཁོ་རང་དངོས་གནས་འདི་ལ་ལྷམ་གོ་གཙང་མ་བཟོ་དང་བཟོ་བཞིན་པ་རེད་དོ། དེ་ཆགས་སོང་། དེ་ནས་ད་འདི་གི་པར་གསུམ་པ་འདི་ད་དེ་རིང་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ང་ཚོ་སློབ་ཚན་འདིའི་ནང་ལ་ང་ཚོ་སྦྱང་ཡག་གི་ཊེན་སི་འདི་འདིའི་ནང་སླེབས་འདུག་ད་ཁོ་ལྷམ་གོ་དེ་ག་རེ་རེད་ཤག་དང་པོ་བཙོག་པ་རེད་ཤག་དེ་ནས་ཁོ་གིས་གཙང་མ་བཟོ་དང་བཟོ་བཞིན་པ་རེད་ཤག་དེ་ནས་དེའི་རྗེས་ལ་ག་རེ་རེད་ཤག He has cleaned his shoes. ད་འདི་ཡི་གེ་ནག་པོ་བཟོས་བཞག་པ་འདི་ག་རེ་རེད། དེ་རིང་ང་ཚོ་Present Perfect Tense གི་འགྲོ་སྟངས་ཡོད་ན་མེད་ན་འདི་རེད། ད་མགོ་རྙོག་པོ་ཡོད་མ་རེད། སྟབས་བདེ་པོ་རེད། བྱ་ཚིག་འདས་པའི་འདས་པ་དེ་རྒྱག་དགོས་ཀྱི་རེད། Cleaned ཟེར་བ་དེ། དེའི་སྔོན་ལ་བྱེད་པ་པོ་he དང་གཅིག་she, it ཡིན་པ་ཡིན་ན་has ཟེར་བའི་དེ་གི་བྱ་ཚིག་དེ་རྒྱག་དགོས་རེད། I, we, you, they ཡིན་པ་ཡིན་ན་ཨ་ནི་have ཟེར་བའི་གི་བྱ་ཚིག་དེ་རྒྱག་དགོས་རེད། Helping གི་verb ཅིག་ཡོད་ར། དེ་རེད། བྱས་ཙང་སྟབས་བདེ་པོ་ཡོད་རེད། ད་ང་ཚོ་འདི་ནས་མར་རིམ་པ་བྱས་ནས་འགྲོ་བ་ཡིན་ན་མགོ་མི་ཚོས་དེ་ཅི་ཡང་ཡོད་མ་རེད། དེ་བྱས། ད་དོན་དག་ག་རེ་རེད། He has cleaned his shoes ཟེར་བ་ན་ཁོ་ཁོ་གི་ལྷམ་གོ་གཙང་མ་བཟོས་ཤག་ཟེར་བ་དེ་རེད། ད་ཁོ་གི་ལྷམ་གོ་གཙང་མ་བཟོས་ཚར་རེད། ད་ཁོ་གཙང་མ་བཟོ་ཡ་ཅིག་ཡོད་རེད་བ། ཁོ་འདི་གི་པར་འདི་ནང་ལ་བལྟས་པ་ཡིན་ན་ཧ་གོ་གི་འདུག་ད་ཡིན་ན་འདི་གཙང་མ་ག་དུས་བཟོས་ཡིན་མིན་ཅིག་དུས་ཚོད་དེ་དམིགས་སུ་བཀར་ནས་སྟོན་གི་ཡོད་མ་རེད། ད་སྟོན་ཡ་ཡོད་མ་རེད། ད་སྟོན་པ་ཡིན་ན་འདི་གི་བརྡ་སྤྲོད་ཀྱི་ག་རེ་ལབ་དགོས་རེད། ཊེན་སི་དུས་གསུམ་གྱི་ཏག་ཏག་འགྲོ་གི་ཡོད་མ་རེད། ད་དོན་དག་ག་རེ་རེད། His shoes are clean now. ཁོ་གི་ལྷམ་གོ་ད་གཙང་མ་རེད་ཤག་ཟེར། ག་རེ་བྱས་ན་ཁོ་གཙང་མ་བཟོས་ཚར་བ་རེད་བ། དེ་ལ་གོ། ད་ང་ཚོ་འདི་ནས་མར་རིམ་པ་བྱས་ནས་ཁ་ཤས་ཅིག་བལྟས་པ་ཡིན་ན། ད་འདི་གི་འོག་འདི་གི་པར་དེ་ལ་ག་རེ་རེད་ཤག་ཁོ་གཉིས་དེ་ལ་ཚགས་པར་ཡིན་ན་ཅིག་ད་ནང་ལ་བསྡད་འདུག They are at home. ཁོ་ཚོ་ཁོ་གཉིས་ནང་ལ་འདུག་ཟེར་བ་དེ་སོ་སོ་གི་ཁྱིམ་ནང་ལ་བསྡད་བསྡད་པའི་དོན་དག་རེད། དེ་ནས་འདི་གི་འོག་འདི་གི་རྗེས་ཀྱི་པར་དེ་ག་རེ་རེད་ཤག་ད་ཁོ་གཉིས་གོས་ཟས་དེ་ཚོ་བརྗེས་ནས་ཕྱི་ལོགས་ལ་མར་འགྲོ་གི་འདུག They are going out. འདི་གི་ཊེན་སི་འདི་ག་རེ་རེད། Present Continuous. ཁོང་གི་འདི་གི་ཊེན་སི་དེ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཁོ་གཉིས་ཕྱི་ལོགས་ལ་འགྲོ་དང་འགྲོ་བཞིན་པ་རེད་ཤག་ཟེར་བ་དེ་རེད། ཡང་མིན་ན་ང་ཚོ་བོད་སྐད་ནང་ལ་ག་རེ་རེད། ཁོ་གཉིས་ཕྱི་ལོགས་ལ་འགྲོ་བཞིན་པའི་སྒང་རེད་ཤག་ཟེར་རྒྱུ་ར། དེའི་བཟོ་འདྲ་ཅིག་གོ་དགོས་རེད། ད་དེ་ལ་ག་རེ་རེད་ཤག་མཐའ་མ་དེ་They have gone out. ཁོ་གཉིས་ཕྱི་ལོགས་ལ་ཕྱིན་ཤག་ཟེར་བ་དེ་རེད། ད་ག་དུས་ཕྱིན་ཡིན་མིན་ཧ་གོ་གི་མ་རེད་ན། ཁོ་གཉིས་ཕྱིན་ཤག་ཟེར་བ་ད་ནང་ལ་མེད་པའི་རྣམ་པ་དེ་གཏོང་གི་འདུག་ They are not at home. ཁོ་ཚོ་ཁོ་གཉིས་ནང་ལ་མི་འདུག་ཟེར་བ་དེ་རེད། བྱས་ཙང་ད་present simple གི་present perfect དེ་སྟབས་བདེ་པོ་ཡོད་རེད། ཡིན་ན་བེད་སྤྱོད་ཆེན་པོ་ཡོད་རེད། ད་ང་ཚོ་འདི་མར་རིམ་པ་བྱས་ནས་བལྟས་པ་ཡིན་ན། སྡེ་ཚན་B དེ་གི་ནང་ལ་བལྟས་པ་ཡིན་ན། ག་རེ་རེད་ཤག has cleaned ཡང་མིན་ན་have gone ལྟ་བུ། ད་དེ་གི་དཔེར་བརྗོད་དེ་ང་ཚོ་སྒང་ལ་སླེབས་སོང་། ག་རེ་རེད། has cleaned ཟེར་བ་དེ་གཙང་མ་བཟོ་བཞག་ཟེར་བ་དེ་ར། ཁོ་ཁོ་རང་གི་ལྷམ་གཙང་མ་བཟོ་བཞག་ཟེར། ཕྱིན་བཞག་ཟེར་བ་དེ་ར། gone out ཨ་ནི་ཕྱི་ལོགས་ལ་ཕྱིན་བཞག་ཟེར་བ་དེ་གི་དཔེ་མཚོན་དེ་སླེབས་སོང་། et cetera ལ་སོང་དེ་ལ། et cetera ལབ་ན་ལ་སོགས་པ་རེད་ད། has gone དང་ཡང་མིན་ན་have gone ལ་སོགས་པ་ལབ་པ་རེད། is the present perfect ཨ་ནི་དབྱིན་ཇིའི་དུས་གསུམ་གྱི་བརྡ་སྤྲོད་ཀྱི་འགྲོ་སྟངས་ནང་ལ་present perfect ཟེར་བ་དེ་རེད་ཟེར་བ་དེ་རེད། ད་འདི་གི་བརྡ་སྤྲོད་ཀྱི་ཁོ་རང་ཚིག་གི་གོ་རིམ་འགྲོ་སྟངས་ག་རེ་རེད་ཟེར་བ་ན། འདི་གི་གོ་ཆུང་འདི་ནང་ལ་བླུགས་བཞག་འདུག་ག་རེ་ཤག have T ཡང་མིན་ན་has T། ད་བྱེད་པ་པོ་ལ་ལྟ་ཡ་རེད་བ། དེ་subject། དེའི་རྗེས་ལ་plus ཟེར་བ་དེ་སྡོམ་ཟེར་བ། ད་བྱ་ཚིག་ག་རེ་གནང་དགོས་རེད་ཟེར། past participle ཟེར་བའི་གི་བྱ་ཚིག་དེ་འདོན་དགོས་རེད་ཟེར། ད་བྱ་ཚིག་གཟུགས་དེ་ག་རེ་རེད། འདས་པའི་གི་འདས་པ་དེ་བྲིས་ཡ་རེད། ད་ང་ཚོ་དེ་ལ་དཔེར་བརྗོད་དུ་སོ་བལྟས་པ་ཡིན་ན་འོག་གི་box དེ་ནང་སྟབས་བདེ་པོ་འདུག་ད་འདི་རེད། འདི་གི་བྱེད་པ་པོ་I, we, you, they བྱེད་པ་པོ་མི་མང་པོ་ཡོད་པའི་དོན་དག་རེད་བ། ད་འདི་ཡིན་པ་ཡིན་ན་འདི་གི་རྗེས་ལ་have ཟེར་བའི་བྱ་ཚིག་འདི་བྲིས་དགོས་རེད། ཡང་མིན་ན་ཐུང་ཐུང་བྱས་ནས་བྲིས་ཡ་ཡིན་ན། དཔེར་ན་I have འདྲ་བོ་ཅིག་བྲིས་པ་ཡིན་ན། ང་ཚོ་དཔེར་ན་I ཨ་ནི་གོང་ལ་apostrophe བྲིས། ཨ་ནི་I have ལབ་ནས་འདི་འདྲའི་བྲིས་ན་ཡང་འགྲིག་གོ། We have, you have ཚིག་དེ་བསྐོང་ནས་བྲིས་ན་འགྲིག་ཡོད་རེད་བ། དེ་འདྲའི་བྲིས་ན་འགྲིག་ད་ལྟ་negative ལ་བྲིས་པ་ཡིན་ན་ད་ག་རང་ག་རེ། I have not ཡང་མིན་ན་I haven't, they haven't, you haven't དེ་འདྲའི་བྲིས་ཡ་རེད། ད་འདི་རྗེས་ཀྱི་བྱ་ཚིག་དེ་ག་རེ་བྲིས་ཡ་རེད། ཨ་ནི་བྱ་ཚིག་འདས་པའི་གི་འདས་པ་བྲིས་ཡ་རེད། ད་འདི་ནང་ལ་ཆ་ཚང་འདུག་བ། འདས་པའི་གི་འདས་པ་རྐྱང་རྐྱང་རེད། དེ་གཟུགས་ཀྱི་ཡོད་རེད་བ། དེར་ད་བྱེད་པ་པོ་he དང་she, it གསུམ་ཡིན་པ་ཡིན་ན་has བྲི་དགོས་ཡ་རེད། ཡང་མིན་ན་they བྲི་དགོས་རེད། apostrophe བརྒྱབ་ནས། དཔེར་ན་he ཨ་ནི་གོང་ལ་apostrophe they བྲིས་ཡ་རེད། ཨ་ནི་they བྲིས་ཡ་རེད། He's, his ལབ་འདུག་བྲིས་ཡ་རེད། དེ་ནས་she's, it is ལབ་ནས་བྲིས་ཡ། ཡང་མིན་ན་ད་རིང་པོ་བྱས་ནས་བྲིས་ཡ་ཡིན་ན་he has, she has, it has། ད་འདི་དགག་ཚིག་ལ་བྲིས་ཡ་ཡིན་ན་he has not, it has not, she has not། ཡང་མིན་ན་he hasn't, it hasn't, she hasn't། ད་དེ་ཚོ་ཚང་མའི་གི་རྗེས་ཀྱི་བྱ་ཚིག་ཅིག་ཡོད་རེད་བ། ད་དངོས་གནས་ཀྱི་བྱ་ཚིག་verb དེ་ག་རེ་བྲིས་ཡ་རེད། དེ་བྱ་ཚིག་དེ་འདས་པའི་གི་འདས་པ་དེ་བྲིས་ཡ། ད་བྱ་ཚིག་གི་གཟུགས་ཅིག་ཡོད་རེད་བ། དེ་འདས་པའི་གི་འདས་པ་དེ་བྲི་དགོས་ཀྱི་རེད། ད་དེ་ནས་འདི་ལྟ་བུའི་གི་བྱ་ཚིག་འགྲོ་སྟངས་དེ། ཨ་ནི་དྲི་བའི་སྒང་ནས་བཀོད་དགོས་པ་ཡིན་ན། དྲི་བ་བཀོད་དགོས་པ་ཡིན་ན་ག་རེ་རེད། བྱེད་པ་པོ་I, we, you, they གི་སྐབས་སུ་དྲི་ཚིག་བཀོད་དགོས་པ་ཡིན་ན་have དེ་མདུན་ལ་རྒྱག་དགོས། Have I cleaned my shoes? ངས་ང་རང་གི་ལྷམ་གོག་གཙང་མ་བཟོ་ཚར་བ་རེད་པས་གསུངས་འགྲོ། ད་he དང་she, it གསུམ་ཡིན་པ་ཡིན་ན་ཨ་ནི་has དེ་མདུན་ལ་བརྒྱབ་ནས་དྲི་བ་བཀོད་དགོས། Has he done it? ཁོ་རང་གིས་ལས་ཀ་དེ་བྱས་འདུག་པས་ཟེར་བ་འདྲ་དེ་འདྲའི་ལབ་དགོས། ད་རྣམ་པ་ཚོ་འདི་གི་བྱ་ཚིག་དང་པོ་འདི་གསུམ་ལ་བལྟས་པ་ཡིན་ན་cleaned, finished, started ཟེར་བ་འདི་བྱ་ཚིག་འདི་ག་རེ་རེད་ཤག་གསུམ་པ་ཨ་ནི་regular verb ཟེར་བ་དེ་རེད། ད་འདི་གི་བྱ་ཚིག་འདི་ལྟ་བུ་ཡིན་ན་ཨ་ནི་གཟུགས་འགྱུར་སྟངས་ལ་དཔེ་ལྟ་ཡ་ཡོད་རེད། ད་ང་ཚོ་ཁ་སང་གི་སློབ་ཚན་ཁ་ཤས་ནང་ལ་སླེབས་སོང་། ང་ཚོ་ག་རེ་རེད། བྱ་ཚིག་གཅིག་གི་མཐའ་ལ་ed བསྣན་ནས་བྱ་ཚིག་འདས་པའི་འདས་པ་ལ་ཆགས་པ་ཡིན་ན་ཨ་ནི་regular ཟེར་བ་དེ་ཆགས་ཀྱི་ཡོད་རེད། ད་ed བསྣན་ནས་ཨ་ནི་བྱ་ཚིག་དེ་འདས་པའི་འདས་པ་ཆགས་ཀྱི་མེད་པ་ཡིན་ན་ཨ་ནི་irregular verb ཟེར་བ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་དག་ཆ་གི་སྐོར་འགྲོ་སྟངས་དེ་དེབ་དེ་གི་མཇུག་གི་ང་ཚོ་appendix ལྔ་པ་ར་གཅིག་ནང་ལ་ཡོད་སོང་། ད་ང་ཚོ་ཁ་སྣོན་ཚན་པ་བདུན་ཡོད་པའི་ནང་ནས་ཚན་པ་ལྔ་པའི་ནང་ལ་ཕལ་ཆེར་ང་ཚོ་བྱ་ཚིག་བྱ་ཚིག་མ་རེད། ག་རེ་ཟེར་དེ། དག་ཆ་གི་འགྲོ་སྟངས་ཅིག་ཡོད་རེད་བ། དབྱིན་ཇི་གི་spelling དེ་ཡོད་རེད། ད་དེ་ལ་རྣམ་པ་ཚོ་བལྟས་པ་ཡིན་ན། ད་ང་ཚོ་དེ་ལ་དཔེ་མཚོན་གཅིག་རང་བལྟས་པ་ཡིན་ན། lost ཟེར་བའི་བྱ་ཚིག་དེ་irregular ག་རེ་རེད། ཁོ་གི་སྤྱིར་བཏང་གི་infinitive དེ་ཁོ་རང་གི་དག་ཆ་དེ་ག་རེ། lost ཟེར་དུས་འདི་འདྲ་རེད། ད་དེ་ལ་ed བརྒྱབ་ན་འགྲིག་གི་ཡོད་མ་རེད་དེ། ནོར་གི་ཡོད་རེད། བྱས་ཙང་འདི་འདས་ཚིག་འབྲི་དགོས་པ་ཡིན་ན་lost ལབ་ནས་འབྲི་དགོས་ཡོད་རེད། བྱས་ཙང་འདི་ལྟ་བུ་གི་བྱ་ཚིག་གི་འགྲོ་སྟངས་དེ་ག་རེ་རེད། ཆ་ཚང་irregular verb ཆགས་ཡོད་རེད། ད་འདི་ཚོ་རྗེས་ལ་སོ་སོ་གི་ཡང་བལྟས་པ་ཡིན་ན་སྟབས་བདེ་པོ་ཡོད་རེད། གང་ལྟར་ཀྱང་དེ་ཆགས་སོང་། དེ་ དེ་བྱས་ད་ང་ཚོ་འདི་གི་འོག་གི་དཔེ་མཚོན་ཁ་ཤས་ཅིག་ལ་བལྟས་པ་ཡིན་ན། Regular verb ལབ་སོང་། ད་ regular verb གི་དཔེ་མཚོན་དེ་ལ་བལྟས་པ་ཡིན་ན། The past participle is ed. ད་ regular ཅིག་གི་ verb ཅིག་ཨ་ནི་ past participle བཟོ་དགོས་ན་ཟེར་བ་དེར། བྱ་ཚིག་གཟུགས་འགྱུར་ཡ་ལ་གོ་རིམ་ཡིན་མཁན་ཅིག་འདས་པའི་འདས་པ་བཟོ་དགོས་པ་ཡིན་ན། བྱ་ཚིག་དེ་གི་མཐའ་ལ་ ed བསྣན་ན་ཏག་ཏག་ཆགས་དགོས་རེད་ཟེར་བ་དེར། The same as the past simple. དེ་གི་བྱ་ཚིག་དེ་གི་གཟུགས་དེ་ཡང་ past simple དང་past participle གཉིས་ཀྱི་བྱ་ཚིག་གཟུགས་གཅིག་པ་གཅིག་རྐྱང་རེད། དཔེར་ན། ང་ཚོ་ clean ཟེར་བ་ཡིན་ན་ག་རེ་རེད། གཙང་མ་བཟོ་བ་རེད་བ། ད་ལྟ་འདས་ཚིག་རྒྱག་དགོས་པ་ཡིན་ན། ed ཅིག་བསྣན་པ་ཡིན་ན་ད་ག་རང་འདས་ཚིག་རྒྱག་ཚར། ད་ལྟ་འདས་པའི་འདས་ཚིག་གི་དག་ཆ་ད་ག་རང་རེད། ད་ཁྱེད་འདི་འགྲོ་སྟངས་ཀྱི་ཡོད་ར་དེ་རྒྱག་དགོས་རེད། ད་ irregular verb ཡིན་པའི་ནང་ལ་ད་ང་ཚོ་འདི་ལ་དཔེ་མཚོན་ཁ་ཤས་ཅིག་བལྟས་པ་ཡིན་ན། དང་པོ་ད་ལྟ་དེ་ regular གི་དཔེ་མཚོན། Clean ཟེར་བའི་གི་བྱ་ཚིག་འདི། ང་ཚོ་ past ག་རེ་ཟེར། present simple བྲིས་པ་ཡིན་ན་ག་རེ་བྲིས་ཡ་རེད། I have cleaned ལབ་ནས་བྲིས་ཡ་རེད། ད་ finish ལྟ་བུ་ཡིན་པ་ཡིན་ན། We have finished. Start འདྲ་བ་ཡིན་ན། She has started. དེ་ཚོ་གི་དཔེ་མཚོན་དེ་ལ་རེད་དོ། དེ་བྱས། ད་ང་ཚོ་དེ་ནི་ irregular verbs དེ་ལ་བལྟས་པ་ཡིན་ན། The past participle is not ed. ད་ངས་གོང་ལ་དཔེ་མཚོན་ཅིག་བཤད་པ་ཡིན་པ། དེ་འདྲ་ག་རེ་རེད། བྱ་ཚིག་ lost ཟེར་བའི་དེ་གི་བྱ་ཚིག་དེ་རེད། འདི་གི་ང་ཚོ་ infinitive ཁོ་རང་གི་བྱ་ཚིག་འདི་གི་དག་ཆ་ག་རེ་རེད། lose ཟེར་བ་དེ་རེད་བ། ད་འདི་འདས་ཚིག་དང་གཅིག་འདས་ཚིག་ག་རེ་རེད། ང་ཚོ་ past simple དང་ཡང་མིན་ན་ past participle བྲི་དགོས་པ་ཡིན་ན། d གཅིག་པོ་བརྒྱབ་ནས་འགྲིག་གོ་མ་རེད། དེ་འདྲ་བྲིས་ན་ནོར། ད་ཁོ་དེ་འདས་ཚིག་བྲི་དགོས་པ་ལ་ lost ལབ་ནས་བྲི་དགོས། ད་འདི་ཚོ་ལ་ irregular གི་ verb ལབ་དགོས། ད་འདི་གི་འགྲོ་སྟངས་དེ་སྤྱིར་བཏང་ང་ཚོ་དེབ་འདི་གི་རྒྱབ་ལོགས་ལ་བལྟས་ན་གོ་བདེ་བོ་དང་ཅིག་སྟབས་བདེ་པོ་ཡོད་རེད། དེ་བྱས། དེ་ནས་དེ་ལ་དཔེ་མཚོན་དེ་ཚོ་གི་དེ་ད་ག་རེ་བཞག Sometimes the past simple and past participles are the same. མཚམས་མཚམས་ལ་ past simple དང་གཅིག་ past participle གཉིས་གཅིག་པ་རེད་ཟེར་བ་དེ་རེད། ད་འདི་ལབ་དུས་ཙམ་པ་ལ་ང་ཚོ་བྱ་ཚིག་གི་གཟུགས་དེ་ལབ་དགོས་རེད་མ་གཏོགས། ཨ་ནི་དུས་གསུམ་གྱི་ད་ལྟ་ང་ཚོ་ tense དེ་ལ་ལབ་དགོས་མ་རེད། གཅིག་པ་རེད་ལབ་དུས་ཙམ་པ་ལ། དཔེར་ན་ buy ཟེར་བའི་གི་བྱ་ཚིག་འདི་གི་འདས་ཚིག་ past simple ཡིན་པ་ཡིན་ན་ bought རང་རེད། I bought a house. ངས་ཁང་པ་ཅིག་ཉོས་ཡིན་ཟེར་བ་དེ་རེད་བ། ད་ག་ནང་བཞིན་དེ་ལ་ཡང་ག་རེ་རེད་ཤག I have bought ལབ་དུས་ཙམ་པ་ལ་ག་རེ་རེད། ངས་ཉོས་ཡིན་ཟེར་བ་དེ་རེད། བྱ་ཚིག་གི་གཟུགས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་འདི་གཉིས། ད་ཡིན་ན་ཡང་འདི་ང་ཚོ་ past simple རེད་དོ། I bought ངས་ཉོས་ཡིན་ཟེར་བ་དེ། ད་འདི་ I have bought ངས་ཉོས་ཡིན་ཟེར་བ་དེ་ང་ཚོ་བོད་སྐད་ནང་བཤད་དུས་གཅིག་པ་ཆགས་ཀྱི་ཡོད་རེད། ད་དབྱིན་ཇི་ནང་ལ་ག་རེ་རེད། གཅིག་ past simple ཆགས་ཀྱི་ཡོད་རེད། གཅིག་ present perfect ཆགས་ཀྱི་ཡོད་རེད། དེ་གཉིས་མི་འདྲ་བ་དེ་ཆགས་ཀྱི་འདུག་དེ་བྱས། ད་དཔེར་ན་ have ཟེར་བ་འདི་ལ་ he had ལབ་དགོས་རེད། ཨ་ནི་ང་ཚོ་འདི་ག་རེ་རེད། He had a bike. ཁོ་ལ་སྦག་སྦག་ཅིག་ཡོད་པ་རེད་ཟེར་བ་དང་། སྔོན་མ་ཡོད་མྱོང་བ་རེད་ཟེར་བ་དང་། འདི་ག་རེ་རེད། ང་ཚོ་ past simple ཆགས་ཀྱི་ཡོད་རེད། He has had a bike ལབ་པ་ཡིན་ན་ present perfect ཆགས་ཀྱི་ཡོད་རེད། ད་འདི་ཏོག་ཙམ་མི་འདྲ་བ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་དེ་བྱས། དེ་ནས་ང་ཚོ་དེའུ་དེ་ནས་མར་མུ་མཐུད་ནས་ཕྱིན་པ་ཡིན་ན། Sometimes the past simple and past participle are different. ཡང་མཚམས་མཚམས་ལ་བྱ་ཚིག་གི་དོན་དག་འདྲ་གི་ཡོད་མ་རེད་ཟེར། ད་འདི་ཚོ་ག་རེ་ལབ་དགོས་རེད། ང་ཚོ་ irregular verb གཅིག་པོ་ལ་ལབ་དགོས་རེད། ད་ང་ཚོ་འདི་དེ་མ་གཏོགས་ regular verb ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་ཆགས་དགོས། ད་དང་པོ་དེ་ཡིན་པ་ཡིན་ན་ང་ཚོ་ད་ལྟ་བཤད་བཞིན་པ་དེ་ག་རེ་རེད། Irregular verb རང་བཤད་དགོས། ད་གཙོ་བོ་བཤད་ཡ་ཅིག་ཡོད་རེད་བ། Irregular གི་ verb རང་བཤད་དགོས་འདི་ནང་ལ། ད་དཔེར་ན་ལབ་དགོས། ད་མཚམས་མཚམས་ལ་ཡང་ past simple དང་གཅིག་ past participle གཉིས་འདྲ་གི་མ་རེད་ཟེར་བ་དེ་བྱ་ཚིག་གི་གཟུགས། དཔེར་ན། Break ཟེར་བ་དེ་ག་རེ། ང་ཚོ་ཅ་ལག་ཅིག་བཅག་པ་དང་གཏོར་བ་དེ་འདྲ་ལ་གོ་དགོས་རེད་བ། དེའི་གི་ infinitive དེ་ break རེད། ད་དེའི་གི་འདས་པ་ག་རེ། Past simple ཡིན་ན་ broke རེད། ད་དེའི་གི་འདས་པའི་འདས་པ་ past participle བྲིས་ཡ་ཡིན་ན་ག་རེ། Broken ཟེར་བ་དེ་ཆགས་ཀྱི་ཡོད་རེད། དཔེར་ན། I broke my arm. ལག་པ་བཅག་སོང་ཟེར་བ་ཅིག་ཡོད་རེད། I have broken my arm. དེ་གཉིས་ཀྱི་ tense འདྲ་གི་ཡོད་མ་རེད་ལ། བྱ་ཚིག་གི་གཟུགས་ཡང་འདྲ་གི་མི་འདུག་ད་དཔེར་ན། See ཟེར་བ་དེ་ང་ཚོ་མིག་གིས་མཐོང་བ་ལ་ག་རེ་རེད། You saw ལབ་དུས་ཙམ་པ་ལ་ see གི་འདས་ཚིག་དེ་ཆགས་ཀྱི་ཡོད་རེད། Seen ཟེར་བ་དེ་ག་རེ་རེད། འདི་གི་འདས་པའི་གི་འདས་པ་ཆགས་ཀྱི་ཡོད་རེད། དེ་ནས་ fall ཟེར་བ་དེ་ག་རེ་རེད། Infinitive རེད། འདི་གི་འདས་ཚིག་ fell། ད་དེ་གི་འདས་ཚིག་གི་འདས་ཚིག་ཅིག་ཡོད་རེད་བ། Past participle དེ་ག་རེ་རེད། Fallen ཟེར་བ་དེ་རེད། དེ་ནང་བཞིན་བྱ་ཚིག་go འགྲོ་ཟེར་བའི་གི་དོན་དག་ག་རེ་རེད། འདས་པ་དེ་ went རེད། ད་འདས་པའི་གི་འདས་པ་དེ་ག་རེ་རེད། Gone ཟེར་བ་དེ་རེད། བྱས་ཙང་། Irregular གི་verb ཡིན་པ་ཡིན་ན། ཨ་ནི། བྱ་ཚིག་ཁ་ཤས་ཨ་ནི། འདས་པའི་བྱ་ཚིག་གི་གཟུགས་དང་གཅིག་འདས་པའི་འདས་པའི་བྱ་ཚིག་གི་གཟུགས་གཅིག་པ་ཆགས་ཀྱི་འདུག་ཡང་བྱ་ཚིག་ཁ་ཤས་འདས་པའི་གི་བྱ་ཚིག་གི་གཟུགས་དང་གཅིག་འདས་པའི་འདས་པའི་གི་བྱ་ཚིག་གི་གཟུགས་དེ་གཉིས་མི་འདྲ་བ་ཆགས་ཀྱི་ཡོད་རེད། ད་འདིའི་གི་སྡེ་ཚན་འདི་ཚང་མ། འོག་གི་སྡེ་ཚན་འདི་ཚང་མ་ག་རེ་རེད་ཤག་འདིའི་གི་སྡེ་ཚན་འདིའི་ནང་ལ། འདི་གི་བྱ་ཚིག་ irregular གི་བྱ་ཚིག་འདི་ཚོ་ཆ་ཚང་ག་རེ་རེད་ཤག་ཟེར་བ་ཡིན་ན། ཨ་ནི་འདས་པ་དང་གཅིག་འདས་པའི་འདས་པའི་བྱ་ཚིག་གི་གཟུགས་དེ་མི་འདྲ་བ་རེད་འདུག་བ། ད་འདི་གོང་གི་ irregular གི་ verb དེ་ཚོ་གི་བྱ་ཚིག་གི་གཟུགས་དེ་འདས་པའི་གི་བྱ་ཚིག་དང་གཅིག་འདས་པའི་འདས་པའི་གི་བྱ་ཚིག་གི་གཟུགས་གཉིས་ཀ་གཅིག་པ་ཆགས་ཀྱི་འདུག་ད་ལྟ་དབྱེ་བ་ཕྱེ་ཡ་དེ་དཔེ་གལ་ཆེན་པོ་རེད། གང་ལྟར་ཀྱང་དེ་ཆགས་སོང་། ད་ང་ཚོ་འདིའི་གི་དེ་རིང་གི་སློབ་ཚན་འདིའི་ནང་གི་ཚན་པ་གསུམ་པ་ C འདི་ལ་ཕྱིན་པ་ཡིན་ན། We use the present perfect for an action in the past with a result now. ད་འདི་ག་རེ་རེད། དེ་རིང་གི་ང་ཚོ་ tense འདི་བཀོལ་སྤྱོད་བྱེད་དུས་ཙམ་པ་ལ་བྱེད་སྟངས་བརྗོད་ར་དེ་ཤེས་དགོས། ད་ང་ཚོ་གལ་ཆེ་ཤོས་གཅིག་འདི་བྱ་དགོས། དེ་རིང་གི་སློབ་ཚན་འདིའི་ནང་ལ། ད་འདི་ག་རེ་ལབ་སོང་། ང་ཚོ་ present perfect ག་དུས་ལ་བེད་སྤྱོད་གཏང་དགོས་པ་རེད་ཟེར། We use the present perfect. ང་ཚོ་གི་ present perfect ཟེར་བ་དེ་ག་དུས་ལ་བེད་སྤྱོད་གཏང་དགོས་པ་རེད་ཟེར་བ་ཡིན་ན། For an action in the past. འདས་ཟིན་པའི་གི་བྱ་བ་གཅིག with a result now. ད་ལྟ་ལ། འདས་ཟིན་པའི་གི་བྱ་བ་གཅིག་ད་ལྟ་མཇུག་འབྲས་ཡོད་བསྡད་པ་གཅིག་ལ། ང་ཚོ་གི་ present perfect ཟེར་བ་དེ་བེད་སྤྱོད་གཏང་དགོས་རེད་ཟེར་བ་དེ། ད་འདི་ག་དུས་ལ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། བྱ་བ་གཅིག་འདས་ཟིན་པ་རེད་དེ། ཡིན་ན་དེའི་བྱ་བའི་གི་རྒྱུན་འདྲ་བོ་དེ་ད་ལྟ་ཡང་བསྡད་བསྡད་པ་དེ་ཅིག་ལ་ཨ་ནི་ present perfect ཟེར་བ་དེ་བེད་སྤྱོད་གཏང་གི་རེད་ཟེར་བའི་དོན་དག་དེ་རེད། ད་ང་ཚོ་འདི་གི་དཔེར་བརྗོད་དེ་ཚོ་ལ་བལྟས་པ་ཡིན་ན། སེམས་ལ་ཉར་ཡ་དེ་ག་རེ་རེད། ང་ཚོ་འདས་ཟིན་པའི་གི་བྱ་བ་གཅིག་དེའི་གི་མཇུག་འབྲས་ད་དུང་ད་ལྟ་བ་འགྲུབ་ཡུལ་ཡིན་པ། ད་ལྟ་བ་དེའི་གི་འབྲས་བུ་དེ་སྨིན་དང་སྨིན་བཞིན་པའི་གི་ཅིག་གནས་སྐབས་ལ་ present perfect ཟེར་བའི་གི་དབྱིན་ཇིའི་གི་ tense བརྡ་སྤྲོད་ཀྱི་དུས་གསུམ་གྱི་འགྲོ་སྟངས་དེ་བེད་སྤྱོད་གཏང་གི་རེད་ཟེར་བ་དེ་རེད། ད་འདི་གི་དོན་དག་དང་པོ་དེ་ག་རེ་རེད་ཤག་ང་ཚོ་བལྟས་པ་ཡིན་ན། I have lost my passport. ད་ང་རང་གི་ passport དེ་བརླག་ཤག་ཟེར། Passport ཟེར་དུས་ག་རེ། ལམ་ཡིག་རྒྱལ་ཁབ་སོ་སོ་གི་མི་ཚང་མ་ལ་ལམ་ཡིག་ཡོད་རེད་བ་ད། བྱས་ཙང་། ང་རང་གི་ལམ་ཡིག་བརླག་ཤག་ཟེར་བ་རེད། I have lost. ད་དོན་དག་ག་རེ་ལབ་དགོས་རེད། འདི་གི་ action དེ་འདས་པ་རེད། ཁོ་གི་ཅ་ལག་དེ་བརླག་ཟིན་པ་རེད། ད་ཡིན་ན་འདི་གི་བརླག་ཟིན་པ་གི་འདི་གི་འབྲས་བུ་མཇུག་འབྲས་འདྲ་བོ་ད་དུང་ལྷག་བསྡད་ཡོད་རེད། ད་ག་རེ་རེད། I can't find my passport now. ང་རང་གི་ལམ་ཡིག་ད་བཙལ་ན་རག་གི་མི་འདུག་བརླག་ཚར་རེད། ཡིན་ན་འདི་གི་འབྲས་བུ་ག་རེ་རེད། ད་ཁོ་རག་དགོས་ད་ཚོ་ད་དུང་རྙེད་ཀྱི་མེད་པའི་གི་རྣམ་འགྱུར་དེ་གཏོང་དགོས། Where is Rebecca? Rebecca ག་བ་ལ་ཡོད་རེད་ཟེར་བ་དེ་རེད། She has gone to bed. མོ་ཉལ་ག་ཕྱིན་སོང་ཟེར་བ་དེ་རེད། ད་འདི་གི་དོན་དག་ག་རེ། She is in bed now. དོན་དག་དེ་ག་རེ། འབྲས་བུ་འདྲ་བོ་དེ་མོ་ད་ལྟ་ད་དུང་ཉལ་ས་ན་ཉལ་ཁྲི་གི་ཐོག་ལ་བསྡད་བསྡད་པའི་གི་རྣམ་པ་དེ་གཏོང་དགོས། We have bought a new car. ང་ཚོ་ང་གཉིས་སོ་འདྲ་བོ་ཆེར་ད་ང་གཉིས་ཀྱིས་ནི་མོ་ཊ་གསར་པ་ཅིག་ཉོས་ཡིན་ཟེར་བ་དེ་རེད། We have a new car now. ད་ཁྱེད་ཚོ་མོ་ཊ་གསར་པ་ཉོས་པ་ཡིན་ན་དེ་གི་འབྲས་བུ་ག་རེ་རེད། སོ་སོ་ལ་ད་ལྟ་མོ་ཊ་གསར་པ་དེ་ཡོད་བསྡད་པ་དེ་ལ་གཏོང་དགོས། དེ་ལྟ་བུ་རེད། It's Richard's birthday tomorrow. སང་ཉིན་རི་ཅར་གྱི་སྐྱེས་སྐར་རེད། And I haven't bought her a present. ངས་ད་དུང་མོ་ལ་ལག་རྟགས་ཉོས་མེད་ཟེར་བ་དེ་རེད། ད་དེ་གི་འབྲས་བུ་ག་རེ་རེད། I don't have a present for her now. ད་ལྟའི་གི་ཆ་ལ་མོ་ལ་སྤྲད་ཡག་གི་ལག་རྟགས་དེ་མེད་བསྡད་པ། ད་མ་ཉོས་ན་མེད་བསྡད་པ་དེ་ཆགས་པ་དེ་བཟོ་འདྲ་ཅིག་རེད། Bob is away on holiday. Bob ཁོ་རང་ནི་འཆམ་འཆམ་གུང་སེང་ལ་འཆམ་འཆམ་ཕྱིན་རེད། Oh, where has he gone? ཨོ་ཁོ་ག་བ་ལ་ཕྱིན་རེད་ཟེར་བ་དེ་རེད། ད་འདི་གི་དོན་དག་ག་རེ་རེད། Where is he now? ད་ཁོ་ད་ལྟ་ག་བ་ལ་ཡོད་རེད་ཟེར་བ་དེ་གི་དོན་དག་དེ་ཆགས་ཀྱི་འདུག་དེ་བྱས། Can I take this newspaper? འདི་གི་ཚགས་ཤོག་འདི་ཁྱེར་སོང་ན་འགྲིག་གི་རེད་པས། ཁྱེར་སོང་ན་འགྲིག་གི་རེད་པས་ཟེར་བ། Have you finished with it? ཁྱོད་ཚགས་པར་ལྟ་ཡག་ཚར་སོང་ངས་ལབ། ད་དོན་དག་ག་རེ། Do you need it now? ད་ཁྱོད་དགོས་ཀྱི་ཡོད་པས། ཁྱོད་ཚར་སོང་བས་ཟེར་བ་དོན་དག་དེ་རེད། ད་འདི་གི་Present Perfect ཟེར་བའི་གི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་འདི་ལ་དབྱིན་ཇི་གི་འགྲེལ་བཤད་རྒྱབ་དུས་ཁོ་ཚོ་གིས་ག་རེ་ལབ་ཤག For an action in the past with a result now ལབ་འདུག་ད་འདས་ཟིན་པའི་གི་བྱ་བ་ཅིག་མཇུག་འབྲས་ད་ལྟ་ཡོད་བསྡད་པ་ཅིག་ལ་Present Perfect ཟེར་བ་དེ་བེད་སྤྱོད་གཏོང་གི་རེད་ལབ་འདུག་ད་འདི་ལབ་དུས་ཙམ་པ་ལ་ང་ཚོ་བོད་སྐད་ནང་ལ་ཚུར་འགྲེལ་བཤད་འདྲ་བོ་ང་ཚོ་བོད་པའི་གི་བརྡ་སྤྲོད་ཡོང་སྟངས་སྒང་ལ་འགྲེལ་བཤད་འདྲ་བོ་ཅིག་རྒྱག་པ་ཡིན་ན་ག་རེ་རེད་ཟེར་བ་ན། འདི་འདས་པ་རང་ལ་བསམ་བློ་བཏང་བྱས་ན་འགྲིག་གོ། འདི་གི་འགྲོ་སྟངས་ཅིག་ཡོད་རེད་བ། བརྡ་སྤྲོད་ཀྱི་འགྲོ་སྟངས། ཡིན་ན་ཡང་ད་འདི་ལ་མན་ངག་སོགས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། Present Perfect བེད་སྤྱོད་བཏང་ཚར་བའི་གི་རྗེས་ལ་དུས་ཚོད་རྩ་བ་ཉིད་ནས་ལབ་ཉན་གི་མ་རེད། ལབ་པ་ཡིན་ན་ལམ་སང་ནོར་གོ་རེད། དཔེར་ན་ང་ཚོ་དཔེར་བརྗོད་དེ་ལ་ཅིག་བྲིས་པ་ཡིན་ན། ངས་ཁྱོད་མཐོང་སོང་ལབ་པ་ཡིན་ན་Present Perfect བེད་སྤྱོད་བཏང་ན་འགྲིག་གོ་རེད། དཔེར་ན། I have seen you འདྲ་བོ་ཅིག་ངས་ཁྱོད་མཐོང་སོང་ཟེར་བ་ཅིག་ཡོད་རེད་བ། དེ་ལབ་བཞག་ན་ཏག་ཏག་འགྲིག་གོ་རེད། ངས་ཁྱོད་མཐོང་སོང་ཟེར། ད་ཁྱོད་ག་དུས་མཐོང་སོང་། ག་བ་མཐོང་སོང་འདྲ་བ་ལབ་པ་ཡིན་ན། ཨ་ནི། ད་འདི་ལྟ་བུ་གི་དྲི་བ་ཅིག་ལ་ལན་རྒྱབ་དུས་ཙམ་པ་ལ་ག་རེ། ཁྱོད་ངས་ཁ་སང་མཐོང་སོང་ལབ་དུས་ཙམ་པ་ལ་I have seen you yesterday ལབ་ནས་འདི་ལ་དུས་ཚོད་དམིགས་སུ་བཀར་ནས་གཏོང་བ་ཡིན་ན། དེ་ནི་ནོར་གོ་རེད། I have seen you yesterday ལབ་པ་ཡིན་ན་རྦད་དེ་ནོར་གོ་རེད། འདི་ལ་ག་རེ་བྲིས་དགོས་རེད། I saw you yesterday. ངས་ཁྱོད་རང་ཁ་སང་མཐོང་སོང་ཟེར་བ་དེ་བྲིས་དགོས་རེད། ད་དཔེར་ན་ལས་ཀ་ཅིག་སོ་སོ་གིས་སྔོན་མ་བྱས་མྱོང་བའི་ལས་ཀ་ཅིག་ཡིན་པ་ཡིན་ན། ད་འདི་ལྟ་བུ་ལ་Present Perfect བེད་སྤྱོད་གཏོང་དགོས། I have done this before. ངས་འདི་གི་ལས་ཀ་དེ་སྔོན་མ་བྱས་མྱོང་ཡིན་ལབ་པ་ཡིན་ན། I have done this before. ངས་འདི་ལས་ཀ་དེ་སྔོན་མ་བྱས་མྱོང་འདྲ་བོ་ལབ་ན་འགྲིག་གོ། ད་before ལབ་དུས་སྔོན་མ་ད་རེད། དེ་ནས་ན་ག་དུས་མིན་ཧ་གོ་མ། དཔེར་ན་I have done this yesterday ལབ་ན་ཡང་ནོར་གོ། I have done this 10 months ago ལབ་ན་ནོར་གོ། ད་དེ་ལྟ་བུའི་གི་བྱ་ཚིག་ལ། ཡིན་གཅིག་མིན་གཉིས་ཟླ་བ་10གི་སྔོན་ལ་ངས་ལས་ཀ་ཅིག་བྱས་ཡིན་ལབ་དགོས་ན་ག་རེ་གཏོང་དགོས་རེད། ང་ཚོ་བྱ་ཚིག tense ང་ཚོ་སྦྱངས་ཟིན་པ་past simple བེད་སྤྱོད་བཏང་ན་ཏག་ཏག་འགྲིག་གོ། I did this 10 months ago. I did this ད་ལས་ཀ་ག་རེ་ཡིན་ན་འགྲིག་གོ་ར། ཨ་ནི་10 months ago ཨ་ནི་ཟླ་བ་10གི་སྔོན་ལ་ངས་འདིའི་ལས་ཀ་དེ་བྱས་ཡིན་ཟེར་བ་ལྟ་བུ་ལ་གོ། བྱས་ཙང་དུས་འདས་པའི་གི་ལས་ཀ་བྱས་ཚར་བ་ཅིག་ཨ་ནི་དུས་ཚོད་དངོས་སུ་བཤད་ཡ་ཡིན་པ་ཡིན་ན། ཨ་ནི་present simple བེད་སྤྱོད་གཏང་དགོས་རེད། ད་དུས་ཚོད་དངོས་སུ་བེད་སྤྱོད་གཏང་མི་དགོས་པ་ཅིག་ལ་བཤད་ཡ་ཡིན་པ་ཡིན་ན། ཨ་ནི་present simple དེ་བེད་སྤྱོད་བཏང་ན་འགྲིག present perfect དེ་དེ་རིང་གི་ང་ཚོ་སྦྱང་ཡ་འདི་བེད་སྤྱོད་བཏང་ན་འགྲིག་གོ། བྱས་ཙང་ད་ང་ཚོ་དེ་རིང་གི་སློབ་ཚན་དེ་ད་འདི་ནས་མར་ཁྲིད་མཚམས་བཞག་ཡ་བྱེད། དེ་ནས་ད་present perfect དང་འབྲེལ་བའི་གི་སློབ་ཚན་དེ་རིང་དེ་དང་པོ་དེ་ཆགས་ཀྱི་འདུག་ང་ཚོ་ད་འདི་གི་དེབ་འདི་གི་འོག་དེ་ལ་ཞབས་དེ་ལ་བལྟས་པ་ཡིན་ན་ག་རེ་ཤག present perfect ལྟ་ཡ་ཡིན་པ་ཡིན་ན་unit་16ནས་19བར་དུ་ཆ་ཚང་present perfect སྐོར་ལ་རེད་ཟེར་བ། ད་བྱས་ཙང་སློབ་ཚན་བཞི། གང་ལྟར་གྱི་unit་བཞི་ཆ་ཚང་present perfect དེ་སྐོར་ལ་རྐྱང་རྐྱང་ཆགས་དགོས། ད་ང་ཚོ་རྗེས་མའི་གི་སློབ་ཚན་གསུམ་དེ་ད་ག་རང་ང་ཚོ་present perfect སྐོར་ལ་རང་འགྲོ་བསྡད་ཡ་རེད། སྤྱིར་བཏང་རྩ་བའི་ཆ་ནས་གཅིག་པ་གཅིག་རྐྱང་རེད། ཡིན་ན་ད་འདི་གི་ནང་ལ་ཡང་ཚིག་ཁ་ཤས་ཐུ་བ་སླེབས་དགོས་རེད། དེ་ང་ཚོ་ལྟ་ཡ་ཡོད་ར། དེ་ལྟ་ཡ་བྱེད། དེ་ནས་སློབ་ཚན་unit་20གི་ནང་ལ་ག་རེ་རེད་ཤག present perfect དང་གཅིག་past simple ཟེར་བ་དེ་གཉིས་ཀྱི་མི་འདྲ་ས་བཤད་ཡ། ད་ངས་སྤྱིར་བཏང་དེ་ལ་ད་ལྟ་ཁྱུག་ཙམ་བཤད་ཚར་སོང་། དེ་བཤད་ཡ་རེད། དེ་ནས་ང་ཚོ་འདི་གི་འོག་ལ་irregular verbs སྒང་ལ་ལྟ་ཡ་ཡིན་པ་ཡིན་ན། ཨ་ནི་unit་21 24དང་གཅིག་appendix་གཉིས་པ་དང་བཞི་པ་གཉིས་ལ་ལྟོ་ལབ་ད། appendix ལབ་དུས་ང་ཚོ་དེབ་ཀྱི་ལྷན་ཐབས་ཁ་སྣོན་བཟོ་འདྲ་ཟུར་རྒྱན་བཟོ་འདྲ་དེ་འདྲ་གོ་དགོས་རེད། གང་ལྟར་ཀྱང་འདི་གི་བརྡ་སྤྲོད་ཀྱི་དེབ་འདི་གི་མཇུག་ལ་appendix བདུན་ཡིན་ན་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་irregular verbs ལ་སོགས་པ་གི་ཨ་ནི་དག་ཆ་སྐོར་ལ་ལྟ་ཡ་ཡིན་པ་ན་ཡིན་གཅིག་མིན་གཉིས་དེ་ལ་ལྟ་ཡ་བྱེད་དེ་བྱེད། དེ་ནས་ང་ཚོ་དེ་རིང་གི་ད་སློབ་ཚན་གྱི་ཁྲིད་མཚམས་འདྲ་བོ་ཅིག་འདི་ནས་བཞག་གི་ཡིན། ད་ཡིན་ན་ཡང་ང་ཚོ་རྒྱུན་ལྡན་ལྟར་ཨ་ནི་བསྐྱར་སྦྱོང་ཁ་ཤས་ཅིག་ང་མཉམ་དུ་འགྲོ་ན་བསམ། ད་ང་ཚོ་exercise བསྐྱར་སྦྱོང་དེ། བསྐྱར་སྦྱོང་དང་པོ་དེ་ག་རེ་རེད་ཤག་ད་ང་ཚོ་དེ་ལ་བལྟས་པ་ཡིན་ན། Look at the pictures. པར་རིས་དེ་ཚོ་ལ་ལྟོས་ཟེར་བ། ད་འདི་ལ་པར་རིས་མང་པོ་ཅིག་འདུག What has happened? གནས་ཚུལ་ག་རེ་བྱུང་ཤག་ཟེར་བ་དང་། དེ་ལ་ཁོ་ཚོ་གིས་ཡང་ག་རེ་བེད་སྤྱོད་བཏང་ཤག What has happened? དེ་རིང་ང་ཚོ་སྦྱང་བཞིན་པའི་གི་Present Perfect ཏག་ཏག་འདི་ལ་བཀོལ་སྤྱོད་བྱེད་དོ། Choose from the boxes. ཨ་ནི་འདི་ནང་ལ་box འདི་ནང་ལ་ཡོད་པའི་ཚིག་དེ་ཚོ་མར་བདམས་ལབ་དགོས། འདི་ནང་ལ་བྱ་ཚིག་ཁ་ཤས་ཅིག་བཀོད་བཞག་འདུག་དེར། ད་འདི་གི་པར་རིས་དྲུག་འདུག་འདི་ལ་བལྟས་པ་ཡིན་ན་རྣམ་པ་ཚོ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ད་before ཟེར་བ་དེར། གོང་ལ་ཟེར་བ་དེར། Now ཟེར་བ་དེར། ད་ལྟ་ཟེར་བ་དེར། སྔོན་དང་ད་ལྟ། འདི་གི་ལྷམ་གོག་དེ་དཔེ་བཙོག་པ་འདུག་རྗེས་ལ་དེ་ལ་དཔེ་དེ་འོད་ཁོ་རང་འཚེར་འདུག་ད་ག་རེ་རེད་ཤག He has cleaned his shoes. ད་ཁོ་ཁོ་རང་གི་ལྷམ་གཙང་མ་བཟོས་ཤག་ཟེར་བ་དེར། འདི་ནང་ལ་བྱ་ཚིག་ག་རེ་བདམས་ཤག Clean his shoes ཟེར་བ་དེ་བདམས་འདུག་ད་གཉིས་པ་འདི་ནང་ལ་ག་རེ་རེད་ཤག་བུ་མོ་འདི་ཕྱི་ལོགས་ལ་འགྲོ་གི་འདུག་ཕྱི་ལོགས་ལ་འགྲོ་ཡ་ཡིན་པ་ན་བྱ་ཚིག་ག་རེ་བདམས་དགོས་རེད། ཕྱི་ལོགས་འགྲོ་ཡ་སོགས་འདྲ་བོ་ད་ཅིག་ད་ག་རེ་བྱ། གཙོ་བོ་འདི་ནང་ལ་སྒོ་བརྒྱབ་འདུག་འདི་ནང་ལ་སྒོ་ཕྱེ་ཤག་འདི་ནང་ལ་སྒོ་དེ་སྒྲིག་ཚར་འདུག་ད་ག་རེ་བྱ། Close the door. སྒོ་བརྒྱབ་པ་དེ་གོ་ཡ་རེད་ད། ད་མོ་ག་རེ་བྱ། She has closed the door. མོ་མོ་རང་སྒོ་དེ་ཚོ་མར་བརྒྱབ་ཤག་ཟེར་བ་དེ་ལ་གོ་གི་འདུག་དེ་གཅིག་དེ་ནས་འདིའི་གི་གསུམ་པ་དེ་ག་རེ་རེད་ཤག་མི་གཉིས་ནི་ངས་དང་པོ་པར་འདི་ན་གཉེན་སྒྲིག་དང་འདི་འདུག་ད་རྗེས་མ་དེ་ནང་ལ་ག་རེ་ཤག་སོ་སོ་གི་ཉལ་ས་ནང་ལ་འཛུལ་ཚར་འདུག་དེ་ཡིན་ན་ག་རེ་རེད། Go to bed ཟེར་བ་འདིའི་བྱ་ཚིག་འདི་བདམས་དགོས་ར། འདི་བདམས་དུས་ཙམ་པ་ལ་ག་རེ་རེད། They have gone to bed. ཉལ་ག་ལ་འགྲོ་ཤག་ཟེར་བ་དེ། They have gone to bed. དེ་ནས་བཞི་པ་འདི་ནང་ལ་ག་རེ་ཤག་དང་པོ་ཆར་པ་འབབ་གི་འདུག་གཉིས་པ་དེ་ལ་ཆར་པ་འབབ་མཚམས་བཞག་འདུག་ཚིག་དེ་ག་རེ་བདམས་དགོས་འདུག Stop raining ཟེར་བ་དེ་རེད། ད་it ཡིན་པ་ན་ག་རེ་ང་ཚོ་has ཟེར་བ་དེ་དགོས་ཀྱི་རེད། It has stopped. དེ་གཉིས་ཡོད་རེད་བ། ད་བྱ་ཚིག་དེ་ལ་ཡིག་གཟུགས་ཡག་པོ་བྱུང་མ་སོང་། གང་ལྟར་ཀྱང་it has stopped raining. ཨ་ནི་ཆར་པ་འབབ་མཚམས་བཞག་སོང་ཟེར་བ་དེ་རེད། དེ་ཆགས་སོང་། ད་ལྔ་པ་དེ་ལ་ག་རེ་རེད་ཤག་གཟུགས་པོ་བཀྲུ་དེ་དང་དེ་ལ། དང་པོ་དེ་ན་གཟུགས་པོ་བཀྲུ། ཨ་ནི་གཉིས་པ་དེ་ན་གཟུགས་པོ་བཀྲུས་ཚར་འདུག་ད་ཁྲུས་ཁང་དེ་ལ་འདུག་ཁྲུས་ཁང་ནས་མར་ཐོན་ཚར་འདུག་ད་ག་རེ་རེད་ཤག་བྱ་ཚིག་ག་རེ་བདམས་དགོས་འདུག་ང་ཚོ་དེ་ལ་have a shower ཟེར་བ་དེ། Shower ལབ་དུས་ཙམ་པ་ག་རང་གཟུགས་པོ་བཀྲུ་བ་ལ་གོ་ར། Have a shower ཟེར་བ་དེ། He has had ལབ་དགོས། ད་དེ་ལ་དེ་དོ་སྣང་བྱེད་དགོས་དེ་ག་རེ། He has had a shower. ཁོ་གཟུགས་པོ་བཀྲུས་ཟིན་ཤག་ཟེར་བ་དེ་རེད། ད་འདི་གི་had དེ་ག་རེ་གི་འདས་ཚིག་རེད། Have གི་འདས་ཚིག་ཆགས་དགོས་རེད། Has ཟེར་བ་དེ་བྱེད་པ་པོ་he ཡིན་པ་ན་has དེ་ཡོང་དགོས་ར། དེ་ཆགས་སོང་དེ་རེད། དེ་ནས་འདིའི་ནང་ལ་ག་རེ་རེད་ཤག་པར་འདིའི་ནང་ལ་གྱང་སྒང་ལ་ཡོད་པའི་པར་རིས་དེ་འདི་སྒང་ལ་འདུག་བ། འདིའི་ནང་ལ་ག་རེ་རེད་ཤག་གྱང་སྒང་གི་པར་རིས་དེ་མར་ས་ལ་མར་ཟགས་བསྡད་འདུག་དེ་ཡིན་ན་ག་རེ་རེད། འདི་ག་རེ་ལབ་དགོས་འདུག་དེ་ལ་fallen ལབ་འདུག་ག་རེ་ལབ་དགོས་རེད། The clock. ད་དེ་ལ་ཕལ་ཆེར་ཆུ་ཚོད་ཡིན་ས་རེད་བ། དེ་མ་གཏོགས་ཡང་མིན་ན་པར་འདྲ་བོ་ཅིག་ཡིན་ད། ཡང་the picture འདྲ་བོ་ལབ་ན་འགྲིག་ད་པར་ཡིན་ན་ཕལ་ཆེར་པར་ཡིན་ས་རེད་བ། The picture has fallen down ལབ་ན་འགྲིག་གོ། ད་picture དེ་མར་ཟགས་ཤག་ཟེར་བ་འདྲ་བོ་ཅིག་གོ་དགོས་རེད། དེ་ཆགས་སོང་། ད་བྱས་ཙང་གང་ལྟར་ཀྱང་རྣམ་པ་ཚོ་འདིའི་unit་15་གི་exercise གཉིས་པ་དེ་སོ་སོ་གིས་བྱེད་ཡ་བྱེད། Exercise ཡིན་གཅིག་མིན་གཅིག་བྱེད་དགོས། ད་དབྱིན་ཇི་ཡག་པོ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན་འགྲིག་འདུག་མི་འདུག་དེབ་འདི་གི་རྒྱབ་ལོགས་ལ་ཡོད་རེད་བ། ཆ་ཚང་ཅིག་དྲིས་ལན་དེ་ཚོ། དེ་བྱས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ནས་ཁྲིད་མཚམས་བཞག་གི་ཡིན། ད་རྗེས་མའི་སློབ་ཚན་གསུམ་དེ་ང་ཚོ་present simple རང་སྒང་ལ། Present perfect རང་སྒང་ལ་འགྲོ་བསྡད་ཡ་རེད། ཨ་ནི་སྟབས་བདེ་པོ་ཡོད་རེད། མགྱོགས་པོ་ཁྲིད་ཡ་ཡིན། ག་རེ་བྱས་ལབ་ན་ཞེ་པོ་ཅིག་འགྲེལ་བཤད་རྒྱས་པོ་རྒྱག་དགོས་མ་རེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།